ད་དེ་རིང་ང་ཚོ་ད་འདི་ཀན་ནན་གྱི་གློག་བརྙན་གྱི་སྐོར་ལ་ང་སྐད་ཆ་བཤད་བྱུང་ཡ་དེ་དཔེ་དགའ་པོ་བྱུང་སོང་། ཨ་ནི་དེ་རིང་ངས་གཙོ་བོ་བཤད་ཡས་དེ་ག་རེ་བཤད་ཀྱི་ཡིན་ཟེར་ན། མ་འོངས་པ་ལ་བོད་ཀྱི་སྤྱི་ཚོགས་འདི་ག་འདྲ་ཅིག་ལ་ཡར་རྒྱས་གཏོང་དགོས་ཡ་དེའི་སྐོར་གྱི་བསམ་འཆར་ཁ་ཤས་བཤད་ཀྱི་ཡིན། ང་ཚོ་ད་མ་འོངས་པ་ཡར་རྒྱས་གཏོང་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཤག་སྤྱིར་བཏང་ང་ཚོ་མིག་སྔར་འཛམ་གླིང་གི་སྤྱི་ཚོགས་དེ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དེ་དང་མཉམ་དུ་ང་ཚོ་བོད་ཀྱི་སྤྱི་ཚོགས་དེ་ཡང་ག་འདྲ་ཅིག་ཅིག་ལ་ཡར་རྒྱས་གཏོང་ཡ་སྐོར་ལ། ད་ང་རང་ལ་བསམ་འཆར་འདྲ་པོ་དྲན་ཚུལ་འདྲ་པོ་ཁ་ཤས་ཅིག་འདུག་ཨ་ནི་དང་པོ་དེ་ག་རེ་ཟེར་ན། ད་ང་ཚོ་མགྱོགས་པ་ཞིག་ལ་བོད་ཀྱི་སྤྱི་ཚོགས་འདི་ཡར་རྒྱས་གཏོང་དགོས་ན། ཡིན་གཅིག་མིན་གཉིས་ང་ཚོ་བོད་ཀྱི་སློབ་གསོ་དེ་ཡར་རྒྱས་གཏོང་དགོས་ཀྱི་འདུག་སློབ་གསོ་ཡར་རྒྱས་གཏོང་ན་བོད་པ་ཚང་མ་དེ་ཡོན་ཏན་ཡོད་པ་ཅིག་ཆགས་སོང་ན། ཨ་ནི་བོད་ཀྱི་སྤྱི་ཚོགས་ལ་རང་ཤུགས་ཀྱིས་འགྱུར་ལྡོག་ཡོང་གི་རེད། ཡིན་ན་ཡང་ད་དེ་ལྟ་བུ་བོད་པ་གི་ཨ་ནི་མ་འོངས་པ་གི་ལོ་གཞོན་ནུ་ཚང་མ་ཡོན་ཏན་ཡོད་པ་བཟོ་ཡ་དེ་ལས་སླ་པོ་ཅིག་གི་ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། གཞུང་གི་ལས་ན་ཡང་དཀའ་ལས་ཁག་པོ་རེད། ཚོགས་པ་གི་ལས་ན་ཡང་དཀའ་ལས་ཁག་པོ་རེད། ཡིན་ན་ང་ཚོ་ད་ལྟ་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ན། མ་འོངས་པ་ལོ་20་དང་30་གི་ནང་ལ་བོད་ཀྱི་སྤྱི་ཚོགས་འདི་ཨ་ནི་ཡར་རྒྱས་གཏོང་ཡ་ལ་གཙོ་བོ་ང་ཚོ་ཁྱིམ་ཚང་སོ་སོ་གིས་བཟོ་ཐུབ་ཀྱི་རེད། གཙོ་བོ་ང་ཚོ་ཕ་མ་གཉིས་ཨ་ཕ་དང་ཨ་མ་གཉིས་ཀྱིས་དེ་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་ལྟ་བོད་སྤྱི་ཚོགས་ལོ་30་གི་ནང་ལ་བོད་པ་ཚང་མ་ཡོན་ཏན་ཅན་བྱེད་ཡ་དང་བོད་པ་ཚང་མ་དེ་ཨ་ནི་དཔལ་འབྱོར་ཡར་རྒྱས་གཏོང་ཐུབ་མཁན་ཅིག་ཆགས་ཟེར་གི་ན་དཀའ་ལས་ཁག་པོ་རེད། ཡིན་ན་མི་ཚང་སོ་སོ་གི་རང་གི་ནང་དེ་ཡར་རྒྱས་གཏོང་ཡ་ལ་དེ་དཀའ་ལས་ཁག་པོ་ཞེ་དྲག་མ་རེད་དྲན་གྱི་འདུག་དཔེར་ན་ང་ཚོ་མི་ཚང་གཅིག་གི་ནང་ལ་སྤུ་གུ་གསུམ་ཡིན་ན་འདྲ། བཞི་ཡིན་ན་འདྲ། ཨ་ཕ་ཨ་མ་གཉིས་ཀྱིས་འགན་ཁུར། ཨ་ནི་སྤུ་གུ་དེ་ཚོ་ཚང་མ་དེ་སློབ་གྲྭ་འགྲོ་ཐུབ་ཡ་ཅིག་རབ་ཏུ་བྱུང་ན་ཨ་ནི་ད་ལྟ་སློབ་གྲྭ་ཆེན་པོ་འགྲོ། ཨ་ནི་རབ་འབྱམས་པ་དང་འབུམ་རམས་པ་འདོན་ཐུབ་ན་ཨང་དང་པོ་རེད། དེ་ལྟར་མ་ཐུབ་ན་ཡང་ཨ་ནི་མ་མཐའ་ཡང་འབྲིང་རིམ་སློབ་གྲྭ་དང་མཐོ་རིམ་སློབ་འབྲིང་གི་སློབ་ཐོན་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ལ་ཁྱིམ་ཚང་དེ་ཁོ་རང་གི་རྣམ་པ་འགྱུར་འགྲོ་གི་རེད། དཔེར་ན་དུད་ཚང་གཅིག་གི་ནང་ལ་སྤུ་གུ་གསུམ་ཡོད། གསུམ་ཀ་དེ་ཡོན་ཏན་ཅན་ཅིག་ཆགས་སོང་ན་མི་ཚང་དེ་རྗེས་མ་ལ་ཨ་ནི་དཔལ་འབྱོར་སྟེང་ལ་ཡར་རྒྱས་འགྲོ་གི་རེད། བྱ་བ་བྱེད་པ་ལ་ཡང་ཨ་ནི་ཡར་རྒྱས་འགྲོ་གི་རེད། སྤྱི་ཚོགས་ཁོ་རང་གི་སྟེང་ལ་ཡང་མཐོང་ཆེན་བྱེད་མཁན་ཆགས་ཡོང་གི་རེད། དེ་བྱེད་དུས་ངའི་ནང་དེ་ངས་ཡར་རྒྱས་གཏོང་། ཁྱོའི་ནང་དེ་ཁྱོད་ཀྱིས་ཡར་རྒྱས་གཏོང་ན་མི་ཚང་སོ་སོ་གི་འགན་ཁུར་ལ་ལོ་30་40་གི་ནང་ལ་ཚང་མ་གིས་དེ་བཟོ་ཐུབ་ཀྱི་རེད་དྲན་གྱི་འདུག་ལྷག་པར་ཅན་དུ་ང་ཚོ་ད་ལྟ་ཨ་ནི་ཀྱི་དཔལ་འབྱོར་གྱི་མཐུན་རྐྱེན་ཡོད་མཁན་དེ་ཚོ་གིས་སོ་སོ་སྤུ་གུ་སློབ་གསོ་གཏོང་ཡ་དེ་གལ་ཆེན་པོ་ཡིན་དང་ཡིན་རེད། དེ་ལྟར་ཡང་དཔལ་འབྱོར་གྱི་མཐུན་རྐྱེན་མེད་མཁན་མི་ཚང་ཁ་ཤས་ལ་སྤུ་གུ་སློབ་གྲྭ་གཏོང་མ་ཐུབ་མཁན་འདྲ་པོ་འདུག་ཨ་ནི་སློབ་ཡོན་སྤྲད་མ་ཐུབ་མཁན་འདྲ་པོ་བྱུང་ན། ད་ང་ཚོ་བོད་པ་དེ་ཚང་མ་འདི་ཨ་ནི་ཆོས་ལ་དད་པ་ཡོད་མཁན། སྐྱེ་བ་ཕྱི་མ་ལ་ཡིད་ཆེས་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་མཁན་ཡིན་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་པད་ཤག་དེ་ཚོ་འཕྲོ་བརླག་མ་བྱེད་པ་བྱེད། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཨ་ནི་མི་ཚང་དཀའ་ངལ་ཡོད་མཁན་སྤུ་གུ་དེ་ཚོ་སློབ་གྲྭ་འགྲོ་ཡ་ལ་དངུལ་གཏོང་རོགས་བྱས་དགོས་པ་ཡིན་ན་སྐྱེ་བ་ཕྱི་མ་ལ་དེ་གི་ཕན་གྱི་རེད། ཚེ་འདི་ལ་ང་ཚོས་ཨ་ནི་མི་རིགས་ཀྱི་ལ་རྒྱ་ཟེར་ན་འདྲ། བསམ་པ་བཟང་པོ་ཟེར་ན་འདྲ། ད་དེ་ལས་ཕན་ཐོགས་ཀྱི་མི་འདུག་དྲན་གྱི་འདུག་དེ་ལྟ་མ་ཡིན་པ་དེང་སང་སྤྱི་ཚོགས་སྟེང་ལ་ང་ཚོས་འོ་དགེ་བ་སྒྲུབ་ཀྱི་ཡིན་ཟེར་ན་ཨ་ནི་ཕན་ཐོགས་ཅི་ཡང་མེད་མཁན་གྱི་སེམས་ཅན་དུད་འགྲོ་མང་པོ་སྲོག་བླུ་བྱེད་བསྡད་ཡ་འདྲ་པོ་འདུག་ཨ་ནི་རྡོ་གི་ལོགས་ལ་ཡི་གེ་བཀོད་བསྡད་ཡ་འདྲ་པོ། རས་ཚང་མ་གི་ལ་ཡི་གེ་འདྲ་པོ་དེ་ལ་རི་མགོ་ལ་མཆོད་བསྡད་ཡ་འདྲ་པོ་དེ་ཚོ་གིས་བོད་པ་སྤྱི་ཚོགས་ལ་གནོད་པ་མ་གཏོགས་ཕན་པ་ག་གེ་མཐོང་གི་མི་འདུག་ཚེ་ཕྱི་མ་ལ་ཕན་གི་ཡོད་ན་མི་ཤེས། ཨེ་ཡོད་མི་ཤེས་ཏེ། གང་ལྟར་ན་ང་ཚོ་ད་ལྟ་སྤྱི་ཚོགས་འདི་ལ་གནོད་པ་མ་གཏོགས་ཕན་པ་ཡོང་གི་ཡོད་མ་རེད། འོ་ད་བོད་ལ་ཚེ་ཕྱི་མ་དང་ད་ལྟ་གཉིས་ཀ་ལ་ཕན་ཟེར་བྱས་པ་ཡིན་ན། རང་གི་གྲོང་པ། རང་གི་ཁྱིམ་མཚེས་དེ་ཚོ་སྤུ་གུ་སྐྱོ་པོ་ཡིན་མཁན་དེ་ཚོ་སློབ་གྲྭ་ལ་གཏོང་ཡ་བྱས། དེ་ལ་འགྲོ་སོང་གཏོང་དགོས་པ་ཡིན་ན་བོད་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། ཚེ་ཕྱི་མ་ལ་ད་དགེ་བ་ཡོད་ཟེར་ན་དེ་ལ་ཡོད་ཀྱི་རེད་དྲན་གྱི་འདུག་བྱས་ཙང་དེ་འདྲ་བྱས་པ་ཡིན་ན་ལོ་30་གི་རྗེས་ལ་ང་ཚོའི་མི་རིགས་འདི་རྦད་དེ་བརྗེ་པོ་བརྗེ་འགྲོ་གི་རེད། ད་ལྟ་ང་ཚོ་ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་ཨ་ནི་རྐུན་མ། ཁྲམ་པ། སྤྱི་ཚོགས་ཀྱི་སྟེང་ལ་ཅིག་ནོར་འཁྲུལ་བསགས་བསྡད་མཁན་རྒྱ་གི་ནང་犯罪分子ཟེར་དེ་མང་པོ་ཡོང་བསྡད་པའི་རྒྱུ་མཚན་དེ་ག་རེ། མི་ལ་ཡོན་ཏན་མེད་ཚར་བ་རེད། ཡོན་ཏན་ཅན་གྱི་མི་གིས་དེ་འདྲ་ལས་ཀྱི་མ་རེད། ཨ་ནི་གྲོང་གསེབ་ལ་ཡར་རྒྱུག་མར་རྒྱུག་རྐུ་མ་རྐུ་རྒྱ་འདྲེ་བཏུལ་ཡ་དེ་ཡོང་གི་མ་རེད་པ། བྱས་ཙང་དེ་འདྲ་པོ་ཅིག་བྱས་ན་ངས་ད་ལྟ་ཟེར་ཡ་དེ་གཙོ་བོ་དེ་མི་ཚང་ཚང་མ་གི་འགན་ཁུར་ནས། ངས་ང་རང་ནང་གི་སྤུ་གུ་100%ཐམ་པ་དེ་ཡོན་ཏན་ཅན་ཅིག་ཁྱོད་ཁྱོད་རང་ནང་གི་སྤུ་གུ་100%ཐམ་པ་དེ་ཡར་རྒྱས་ཅིག་གཏོང་དགོས་དུས་ལོ་30དང་40གི་རྗེས་ལ་བོད་པ་གི་སྤྱི་ཚོགས་དེ་དེང་སང་དང་གནས་སྟངས་མ་འདྲ་བ་ཅིག་མི་ཚང་ཚང་མ་དེ་ཡར་རྒྱས་ཡོད་པ། མི་ཚང་མ་དེ་ཨ་ནི་གཤིས་འཇམ་པོ་གུས་དགའ་ཡོད་པ། ཨ་ནི་ནོར་འཁྲུལ་མི་བྱེད་མཁན། སྤྱི་ཚོགས་སྟེང་གི་རྐུ་མ་རྒྱག་པ་ཡང་ཉུང་འགྲོ་གི་རེད། ད་སྤྱི་ཚོགས་བདེ་འཇགས་ལ་ཕན་གི་རེད། རྒྱ་གར་གྱི་ཅིག་བདེ་འཇགས་ལ་ཕན་གི་རེད། ཨ་ནི་ཡིན་གཅིག་མིན་གཉིས་ང་ཚོ་བདེ་འཇགས་ཀྱི་སྟེང་ལ་འགྲོ་སོང་མང་པོ་གཏོང་མི་དགོས་པ། རྒྱ་གར་ལ་ཕན་ཐོགས། མི་རིགས་ལ་ཕན་ཐོགས། ཨ་ནི་ཆོས་ལ་དད་པ་ཡོད་མཁན་ཡིན་ན་སྐྱེ་བ་ཕྱི་མ་ལ་སོ་སོ་གི་ཕན་ཐོགས་ཡ་དེ་དཔེ་མ་སྲིད་པ་ཡག་པོ་ཅིག་བྱས་ཡ་འདུག་དྲན་གི་འདུག་དེ་གནད་འགག་གཅིག་ཡིན། ཨ་ནི་གནད་འགག་གཉིས་པ་དེ་ད་ང་ཚོ་བོད་ཀྱི་སློབ་གསོ་ཡར་རྒྱས་གཏོང་ཟེར་དུས་ཡང་། གཙོ་བོ་དེ་ང་ཚོ་མ་སྐད་ཀྱི་སྟེང་ནས་སློབ་གསོ་ཡར་རྒྱས་གཏོང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་དེང་སང་ང་ཚོ་ད་འདི་ང་ཚོ་སི་ཁྲོན་གྱི་ཕྱོགས་ལ一类模式二类模式ཟེར་གྱི་འདུག་བ། ད་དེ་ལུང་པ་གཞན་དག་ལ་ག་འདྲ་ཡིན་ཧ་གོ་མ་སོང་། མ་གཞི་ནས་ང་ཚོ་གྲོང་གསེབ་ཁུལ་ནས་མ་སྐད་དེ། མ་སྐད་ཟེར་ན་ང་ཚོ་བོད་ཡིག་བོད་སྐད་ཟེར་གཙོ་བོ་དེ་ལ་སློབ་གསོ་གཏོང་ཡ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ང་ཚོ་སྤུ་གུ་ཆུང་ཆུང་འབྲོག་པ་དང་ཞིང་པ་གི་སྤུ་གུ་དེ་ཚོ་རྒྱ་སྐད་རྩ་བ་ནས་གོ་གི་ཡོད་མ་རེད། རྒྱ་ཡིག་རྩ་བ་ནས་མཐོང་མྱོང་ཡོད་མ་རེད། དེ་འདྲ་ཅིག་གི་སྟེང་ལ་ཨ་ནི་དང་པོ་ཉིད་ནས་རྒྱ་སྐད་རྒྱ་ཡིག་གི་ཅིག་ལབ་བསྡད་པ་ཡིན་ན་ཁོ་ཚོ་གི་ཀླད་པ་ནང་ལ་ཡོན་ཏན་འཛུལ་མ་རེད། ཁོ་ཚོ་གི་དགེ་རྒན་དང་སྤུ་གུ་གཉིས་ཀྱི་བར་ལ་གོ་བརྡ་འཕྲོད་ཡ་ལ་དུས་ཚོད་རིང་པོ་ཅིག་འགོར་འགྲོ་གི་ཡོད་རེད། ང་ཚོ་སློབ་གྲྭ་ཟེར་ཡ་དེ་ཨ་ནི་དུས་ཚོད་ཀྱི་སྟེང་ལ་ཏག་ཏག་བྱས་པ་ཡོད་རེད། དཔེར་ན་ང་ཚོ་སློབ་གྲྭ་ཆུང་ཆུང་ལ་སློབ་གྲྭ་ཆུང་ཆུང་གི་ལོ་གི་ཚད་ཅིག་ཡོད་རེད། སློབ་གྲྭ་འབྲིང་པོ་ལ་སློབ་གྲྭ་འབྲིང་པོ་གི་ལོ་གི་ཚད་ཅིག་ཡོད་རེད། སློབ་གྲྭ་ཆེན་པོ་འདྲ་ས་ལོ་གི་ཚད་ཅིག་ཡོད་རེད་མ་གཏོགས་ལོ་ཚད་བརྒལ་ཚར་ན་ཡང་བསྐྱར་འདོན་ཡ་ཡོད་མ་རེད། དཔེར་ན་ང་ཚོ་ལོ་17་18རེད་ཟེར་ན་ད་ང་སློབ་གྲྭ་ཆུང་ཆུང་འདྲ་ས་འགྲོ་གི་ཟེར་ཡོང་གི་མ་རེད་བ། བྱས་ཙང་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་རང་རང་སོ་སོ་གི་སློབ་གསོ་གི་ད་ལས་ཀ་དེ་ལེན་གྱི་འདུག་ཡིན་གཅིག་མིན་གཉིས་ཀྱི་མ་སྐད་ཀྱི་སྟེང་ལ་སློབ་གསོ་སྤྲད་ནས་ལྷག་པར་དུ་ང་ཚོ་སློབ་གྲྭ་ཆུང་ཆུང་གི་སྐབས་ལ་བོད་ཡིག་བོད་སྐད་ཨང་དང་པོ་ཅིག་བསླབ་དགོས་པ་ཡིན་ན་སྤུ་གུ་དེ་ཚོ་ལམ་སང་ཁོ་ཚོ་ཡོན་ཏན་དེ་ཚོ་ཀླད་པ་ནང་ལ་བཅུག་ཐུབ་ཀྱི་ཡོད་རེད། དེ་ཚོ་ཡོང་དུས་ཨ་ནི་སློབ་གྲྭ་འབྲིང་པོ་དང་ཨ་ནི་མཐོ་རིམ་སློབ་འབྲིང་གི་སྐབས་སུ་རྒྱ་ཡིག་རྒྱ་སྐད་ལ་ཤུགས་རྒྱག་ན་ཨ་ནི་འགྲིག་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་སྐད་རིགས་མང་པོ་དེ་ག་རེ་ཟེར་ན་སྐད་རིགས་མང་པོ་དེ་འབྲེལ་བ་བྱེད་ཡ་དང་ལག་ཆ་ཙམ་ཅིག་རེད་མ་གཏོགས། ཀླད་པ་ནང་ལ་ཡོན་ཏན་མེད་ན་ང་ཚོ་བེད་སྤྱོད་གཏོང་ཡ་ཡོད་མ་རེད། ཀླད་པ་ནང་ལ་ཡོན་ཏན་བཙུགས་ཡ་དེ་ཆུང་ཆུང་སྒང་ནས་བཙུགས་དགོས་རེད་མ་གཏོགས་ལོ་ཆེན་པོ་ལ་ཨ་ནི་ཡོན་ཏན་མང་པོ་བཅུག་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དཔེར་ན་ང་ཚོ་རིག་གནས་གསར་བརྗེ་ཆེན་པོ་གི་ནང་ལ་ཨ་ནི་གྲོང་གསེབ་ཚང་མ་ལ་རྒྱ་ཡིག་རྒྱ་སྐད་སྟེང་དུ་བསླབ། སློབ་གྲྭ་ཆུང་ཆུང་དེ་ལོ་6ལ་འདྲ་ཚར་དུས་མར་ཐོན་ཡོང་དུས་ལ་སོ་སོ་གི་མིང་འབྲི་ཤེས་མ་ཤེས་ཀྱི་མ་གཏོགས་ཆོག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་དུས་ནང་དོན་གོ་གི་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་སློབ་གསོ་ཡར་རྒྱས་གཏོང་ཟེར་ཡ་དེ་ལ་ཡང་ཐབས་ཤེས་དེ་དཔེ་གལ་ཆེན་པོ་རེད། དུས་ཚོད་དམ་འཛིན་བྱས་ནས་སློབ་གསོ་ཡར་རྒྱས་གཏོང་གི་ན་ཨ་ནི་གྲོང་གསེབ་ཀྱི་ནང་ལ་སློབ་གྲྭ་ཆུང་ཆུང་ནས་འགོ་བཙུགས་ནས་སློབ་འབྲིང་གི་བར་དུ་ལ་མ་སྐད་དེ་ལ་ཤུགས་རྒྱག་ཨ་ནི་མཐོ་རིམ་སློབ་འབྲིང་དང་སློབ་གྲྭ་ཆེན་པོ་གི་ནང་ལ་རྒྱ་སྐད་རྒྱ་ཡིག་དབྱིན་ཇི་སྐད་དེ་ཚོ་ལ་ཤུགས་རྒྱག་ན་དེ་ནི་ང་ཚོ་གི་དངོས་གནས་དྲང་གནས་ཀྱི་མི་ཡོན་ཏན་ཅིག་ཆགས་ཀྱི་རེད་དྲན་གྱི་འདུག་དཔེར་ན་ང་ཚོ་དེང་སང་ལ་ད་ང་ཚོ་སི་ཁྲོན་འདྲ་པོ་ཅིག་བྱས་ན། དེང་སང་ང་ཚོ་专家མང་པོ་ཅིག་གདན་འདྲེན་ཞུས་ཡོང་དུས་ང་དང་པོ་འདིར་ཚུད་ཡོང་དུས། 专家བཞི་ལྔ་ག་རེ་ཟེར་ན་བོད་ཡིག་སློབ་གྲྭ་ནས་ཐོན་དགོས་པ་དེ་ཚོ་རེད་ཤག་བོད་ཡིག་སློབ་གྲྭ་འདི་དང་པོ་ཁོ་ཚོ་འབྲིང་རིམ་སློབ་གྲྭ་རེད། རྒྱ་སྐད་ཟེར་ན་中专རེད་པ། ཨོ་中专དེ་ཚོ་གི་ནང་ཐོན་ཡོང་པ་ཅིག་ད་ལོ་30གི་རྗེས་ལ་ང་ཚོ་ལུང་པ་འདིའི་ནང་ལ་བོད་ཡིག་གི་ད་ཆེད་མཁས་པ་ཟེར་ན་专家ཟེར་ན་མང་ཆེ་བ་དེ་བོད་ཡིག་སློབ་གྲྭ་ནས་ཐོན་པ་དེ་རེད་ཤག་རྒྱུ་མཚན་ག་རེ་ཟེར་ན་བོད་ཀྱི་ཤེས་རིག་གི་སྟེང་ལ་མཁས་པ་ཆེན་པོ་ཨ་ནི་100%ཐམ་པ་ཁོ་རང་གི་དཔང་པོ་བཟོ་ཐུབ་མཁན་དེ་བོད་ཀྱི་རིག་གནས་ཡག་པོ་ཞིག་ཤེས་དགོས་ཀྱི་ཡོད་རེད་མ་གཏོགས་དེ་མ་ཤེས་ན་ཨ་ནི་ང་ཚོ་བོད་ཀྱི་ མཁས་པ་ཆེན་པོ་ཟེར་ཡོང་གི་མ་རེད་བ། བྱས་ཙང་ལོ་20་དང་30་གི་གོང་ལ་ང་ཚོ་འབྲིང་རིམ་སློབ་གྲྭ་འདོན་པ་རེད་དེ། ལོ་20་དང་30་གི་རྗེས་ལ། ཨ་ནི་ད་དེང་སང་འདིའི་ཕྱོགས་ཀྱི་མཁས་དབང་ཆེན་པོ་རྒྱ་སྐད་ཟེར་ན་专家ཟེར་ཚང་མ་དེ་བོད་ཡིག་སློབ་གྲྭ་ནས་ཐོན་ཤག་བྱས་ཙང་དེ་ང་ཚོས་བོད་ཡིག་བོད་སྐད་ལ་ཤུགས་རྒྱག་ན་འབྲས་བུ་ལྡན་པའི་གི་རྒྱུ་མཚན་གཅིག་གཉིས་པ་དེ་ཨ་ནི་བར་སྐབས་སུ་ཟེར་གྱི་བོད་ཀྱི་ས་ཆ་ལ་ཨ་ནི་一流模式དེ་ཡོང་གི་མི་འདུག二流བཤད་ན་མ་གཏོགས་གཙོ་བོ་རྒྱ་སྐད་ཤུགས་རྒྱག་གི་རེད་མ་གཏོགས་མཁས་པ་ཡོང་གི་མ་རེད་ཟེར་དེ་འདྲ་སྐད་ཆ་བཤད་ཀྱི་བར་ལམ་ལ་སྤྱི་ཚོགས་སྟེང་ལ་ཟེར་མཁན་ཁ་ཤས་འདུག་སྟེ། དེ་དངོས་ཡོད་གནས་ཚུལ་མ་རེད། དངོས་ཡོད་གནས་ཚུལ་བྱས་ན་དཔེར་ན་ངས་ད་ཕྱོགས་བསྡོམས་བྱས་པ་ལྟར་ན། དེང་སང་བོད་ཀྱི་སློབ་གྲྭ་གི་ནང་ལ་རབ་འབྱམས་པ་དང་འབུམ་རམས་པ་འདོན་མཁན་དེ་བརྒྱ་ཆ་70་ཡན་ཆད་དེ་བོད་ཡིག་སློབ་གྲྭ་མ་སྐད་སློབ་སྦྱོང་བྱས་ནས་ཨ་ནི་བོད་ཡིག་ཆེད་ལས་གཙོ་བོ་བྱས་དགོས་པ་དེ་ཚོ་རེད་འདུག་མ་གཏོགས། རྒྱ་ཡིག་རྒྱ་སྐད་བཤད་ན་ཨ་ནི་ང་ཚོ་རྒྱ་རིགས་མི་ས་ཡ་འབུམ་ཐེངས་མང་པོ་ནང་ལ་འགྲན་བསྡུར་བྱེད་ཀྱི་འདུག་ང་ཚོ་ཡོང་ཐུབ་ཀྱི་མི་འདུག་བ། ལྷག་པར་ཅན་དུ་ལ་ཨ་ནི་ཤེས་ཡོན་པ། ད་མཐོ་རིམ་གྱི་ཤེས་ཡོན་པ། རབ་འབྱམས་པ་དང་འབུམ་རམས་པ་ཟེར་ཡ་དེ་ཚོ་ཚང་མ་དེ་བརྒྱ་ཆ་70་ཡན་ཆད། དཔེར་ན་ཞིབ་འཇུག་སློབ་མ་རབ་འབྱམས་པ་འདྲ་པོ་བྱས་ན་བརྒྱ་ཆ་80་ཡན་ཆད་དེ་བོད་ཡིག་སློབ་སྦྱོང་བྱེད་མཁན་རེད་གོ། ཨ་ནི་འབུམ་རམས་པ་འདྲ་པོ་བྱས་ན་བརྒྱ་ཆ་90་ཡན་ཆད་དེ་མ་སྐད་གཙོ་བོ་ཅིག་ལ་སློབ་སྦྱོང་བྱེད་མཁན་དེ་ཚོ་རེད་ཤག་མ་གཏོགས། ཨ་ནི་རྒྱ་སྐད་རྒྱ་ཡིག་གཙོ་བོ་ཅིག་ལ་འབུམ་རམས་པ་དང་རབ་འབྱམས་པ་ཡིག་ཚད་གཏོང་གི་ན། ཨ་ནི་ང་ཚོ་འགྲན་བསྡུར་བྱེད་མཁན་མང་པོ་ཅིག་སླེབས་ཡོང་དུས་དེའི་ནང་ལ་ཡོང་ཐུབ་ཀྱི་མི་འདུག་བ། དཔེར་ན་ད་ལྟ་ང་ཚོ་ལྷོ་ནུབ་མི་རིགས་སློབ་གྲྭ་གི་བོད་ཡིག་གི་རབ་འབྱམས་པ་དང་འབུམ་རམས་པ་ལ་ཆ་བཞག་པ་ཡིན་ན། འབུམ་རམས་པ་དེ་བརྒྱ་ཆ་90་ཡན་ཆད་དེ་ང་ཚོ་བོད་པ་དེ་ཨ་ནི་བོད་ཡིག་གཙོ་བོ་བྱས་ན་ཡོང་དགོས་པ་དེ་འདྲ་རེད་ཤག་དེའི་ནང་ལ་ཨ་ནི་བོད་པ་ཁ་ཤས་ལ་ཨ་ནི་རྒྱ་ཡིག་རྒྱ་སྐད་བཤད་པ་རབ་འབྱམས་པ་འདྲ་བ་དང་འབུམ་རམས་པ་ཡོད་པ་རེད་དེ། དེ་ཚོ་ག་རེ་ཟེར་ན་ཨ་ནི་རྒྱ་ནག་གི་གྲོང་ཁྱེར་གྱི་ནང་ལ་ཕ་མ་མཉམ་པོ་ལ་འཚར་བསྡད་པ་བོད་ཡིག་བོད་སྐད་མི་ཤེས་མཁན་དེ་ཚོ་རེ་རེ་གཉིས་གཉིས་མ་གཏོགས་ལ་ཡོད་མ་རེད། བྱས་ཙང་ང་ཚོས་བོད་ཡིག་བོད་སྐད་ཤུགས་ཆེན་པོ་བྱེད་དགོས་པའི་རྒྱུ་མཚན་དེ་རེད། ད་ལྟ་བོད་ཀྱི་སྤྱི་ཚོགས་ཡོངས་ལ་རྒྱལ་ཡོངས་ཀྱི་བོད་ཀྱི་མཐོ་རིམ་ཤེས་ཡོན་པ། འབུམ་རམས་པ་གི་ནང་ལ་བརྒྱ་ཆ་90་ཐམ་པ་དེ་བོད་ཡིག་སྦྱོང་མཁན་མ་གཏོགས་མི་འདུག་དེ་ང་ཚོ་ད་གྲངས་ཀ་གི་སྟེང་ན་ང་ཚོ་སྐད་ཆ་བཤད་ཐུབ་ཀྱི་འདུག་རྒྱ་སྐད་ལ་ཟེར་ན་用数据说话的话། ང་ཚོ་དེ་འདྲ་ཆགས་བསྡད་ཡོད་རེད། དེ་པར་མ་ཟད་པ་ད་རུང་རྒྱུ་མཚན་གཅིག་ག་རེ་ཟེར་ན། ང་ཚོ་ཀྲུང་གོ་གི་1962 63 གི་ལོ་ལ་རྒྱལ་ཁབ་ལ་དཔེ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་གི་དཀའ་ངལ་ཆེན་པོ་གཅིག་གི་ནང་ལ་ཨ་ནི་ང་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཐུབ་ཡ། ཚན་རིག་གི་ལག་རྩལ་མང་པོ་ཡར་རྒྱས་གཏོང་ཐུབ་ཡ་དེ་རྒྱ་ཡིག་རྒྱ་སྐད་ལ་བརྟེན་ནས་བཟོས་དགོས་པ་རེད་མ་གཏོགས། ཁོ་ཚོ་དབྱིན་ཇི་སྦྱོང་། ཕ་རན་སི་སྐད་སྦྱོང་། ཨུ་རུ་སུ་སྐད་སྦྱོང་ལ་ཚན་རིག་པ་དང་སྐྱེ་བ་བྱུང་མི་འདུག་བ། ཀྲུང་གོ་གི་ཨ་ནི་དཀའ་ངལ་ཆེན་པོ་དེ་འདྲ་ཅིག་གི་འོག་ལ་ང་ཚོ་ཚན་རིག་ལག་རྩལ་རྡུལ་ཕྲན་མཚོན་ཆ་བཟོ་ཡ་དེ་རྒྱ་སྐད་རྒྱ་ཡིག་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དབྱིན་ཇི་སྐད་སྦྱོང་བ་མ་རེད། ཨུ་རུ་སུ་སྐད་སྦྱོང་བ་མ་རེད། དེ་ཙང་ང་ཚོས་ད་ལྟ་གི་དེ་སྤྱི་ཚོགས་ཡར་རྒྱས་གཏོང་ཡ་གི་ཡོན་ཏན་མང་པོ་ཅིག་ཀླད་པ་ནང་བླུག་དགོས་དུས། མ་སྐད་དེ་གཙོ་བོ་བྱས་ནས་སློབ་སྦྱོང་བྱས་པ་ཡིན་ན་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཀླད་པ་ནང་ལ་ཡོན་ཏན་མང་པོ་ཅིག་བླུག་ཐུབ་ཀྱི་རེད། དེ་ལྟར་མ་ཡིན་ན་ངས་ད་ལྟ་ཟེར་ཡ་ལ་ཨ་ནི་སྤུ་གུ་དང་དགེ་རྒན་བར་ལ་སྐད་ཡིག་གི་གོ་བརྡ་འཕྲོད་ཡ་ལ་ལོ་གསུམ་བཞི་ལྔ་འགོར། ཨ་ནི་ང་ཚོ་ཡོན་ཏན་སྦྱོང་ཡ་གི་དུས་ཚོད་དེ་ཚོ་འཕྲོ་བརླག་འགྲོ་གི་ཡོད་རེད། བྱས་ཙང་སློབ་གསོ་ཡར་རྒྱས་གཏོང་རྒྱུ་གི་ཐད་ལ་ཡང་ཨ་ནི་ང་ཚོ་གལ་ཆེ་ཤོས་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། ཐ་ཤལ་ཟེར་དེ་དེ་དཔེ་གལ་ཆེན་པོ་ཅིག་རེད། ཡིན་ན་ངས་དེའི་སྟེང་ལ་མ་སྐད་ཡར་རྒྱས་གཏོང་ཡ་དེ་ལ་ཡག་གཞན་དག་དགོས་ཀྱི་མ་རེད་ཟེར་གི་མེད། ཡིན་དུ་ཡིན། ཨ་ནི་རྒྱ་སྐད་རྒྱ་ཡིག་དེ་ཚོ་དཔེ་གལ་ཆེན་པོ། དབྱིན་ཇི་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་ན་དང་པོ་རྨང་གཞི་ཡག་པོ་ཅིག་གི་ཡོན་ཏན་དེ་ཆགས་ཚར། བོད་སྐད་བོད་ཡིག་རྗེས་ལ་ཨ་ནི་ཤེས་ཚར་དུས་ཨ་ནི་རྒྱ་སྐད་རྒྱ་ཡིག་སློབ་གྲྭ་ཆེན་པོ་གི་ནང་ལ་འགྲོ་ལ་སློབ་སྦྱོང་བྱེད། དབྱིན་ཇི་སྦྱོང་དེ་གལ་ཆེན་པོ་རེད། ཡིན་དུ་ཡིན། ལྷག་པར་ཅན་དུ་འབུམ་རམས་པ་དེ་ཚོ་ཨ་ནི་དབྱིན་ཇི་སྐད་ཡག་པོ་ཅིག་མ་ཤེས་ན་ཡོང་གི་མི་འདུག་ང་ཚོ་རྒྱལ་སྤྱི་རང་བཞིན་ཅིག་གི་མཁས་པ་བཟོ་གི་ན་དབྱིན་སྐད་དབྱིན་ཇི་ཤེས་དགོས་ཀྱི་ཡོད་རེད། ད་བོད་སྐད་བོད་ཡིག་དེ་གཙོ་བོ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚང་གི་སྲོལ་རྒྱུན་གྱི་རིག་གནས། དེང་རབས་སྤྱི་ཚོགས་ཀྱི་ཤེས་བྱ། ཚོང་ལས་དཔལ་འབྱོར་གྱི་ཤེས་བྱ་ཚང་མ་དེ་མགྱོགས་མྱུར་དུ་གི་ཀླད་པ་ནང་ལ་ཡོན་ཏན་འཛུགས་དགོས་ན་བོད་སྐད་ཀྱི་སྟེང་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱེད་ཚར་དུས་དེ་ང་ཚོ་ལ་ད་རྒྱ་ཡིག་རྒྱ་སྐད་དེ་ཤུགས་རྒྱག་གི་རེད། རྒྱ་སྐད་རྒྱ་ཡིག་དེ་ལ་ཤུགས་མ་བརྒྱབ་པ་ཡིན་ན་ཡང་ང་ཚོ་ད་ལྟ་སྤྱི་ཚོགས་ཀྱི་སྟེང་ལ་འབྲེལ་བ་བྱེད་ཡ། ལྷག་པར་ཅན་དུ་གཞུང་ཞབས་པ་བྱེད་ཡ། ཨ་ནི་ཆབ་སྲིད་ཀྱི་ལས་ཀ་བཟོ་ཡ། ཨ་ནི་ཅག་གི་སྐད་ཞི་དུལ་ཚོགས་ཀྱི་ནང་ཅག་གི་སྐད་ཡིག་ཆ་མང་པོ་ཀློག་ཡ། དེ་ཚོ་ཚང་མ་དེ་རྒྱ་ཡིག་རྒྱ་སྐད་དེ་དཔེ་གལ་ཆེན་པོ་རེད། རྒྱ་ཡིག་རྒྱ་སྐད་དེ་མ་ཤེས་པ་ཡིན་ན་ང་ཚོ་གཞུང་གི་ང་རོ་དེ་གི་དྲ་བ་འདྲ་བ་དེ་ནང་འཛུལ་ཐུབ་ཀྱི་ཡོད་མ་རེད། དེ་ཡང་ནང་བཞིན་གྱི་དེ་ནི་མཐོ་རིམ་གྱི་ང་ཚོ་འབུམ་རམས་པ་འདྲ་བ་ཡིན་ན། ཡིན་གཅིག་མིན་གཉིས་དབྱིན་ཇི་ལ་སོགས་པ་ཕྱི་རྒྱལ་གྱི་སྐད་ཡིག་ཤེས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ཁྱེད་རྒྱལ་སྤྱིའི་རང་བཞིན་ཅན་གྱི་མཁས་པ་ཆེན་པོ་ཅིག་ཡིན་དུས། ཨ་ནི་འཛམ་བུ་གླིང་ག་ས་ག་ལ་སོང་ན་སོ་སོ་གིས་རང་རྐྱ་ཐུབ་པའི་སྒོ་ནས་འབྲེལ་བ་བྱེད་ཐུབ་པ། སྐད་ཆ་བཤད་ཐུབ་པ་དེ་འདྲ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ང་མཁས་པ་ཆེན་པོ་ཅིག་ཡིན་ཟེར་ལ་སྐད་སྒྱུར་ཅིག་གསུང་ཁྲིད་གསུང་འགྲོ་ན་འགྲིག་གི་མ་རེད་པ། ད་དཔོན་པོ་ཆེན་པོ་ཡིན་ན་སྐད་སྒྱུར་ཁྲིད་འགྲོ་ན་འགྲིག་གི་རེད། བྱས་ཙང་རྒྱ་ཡིག་རྒྱ་སྐད་དེ་ཚོ་ལ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་སྟེང་ལ་ད་རུང་ག་འདྲ་ཅིག་རེད་ཟེར་ན། ང་ཚོ་རང་བྱུང་ཚན་རིག་གི་ཡིག་ཆ་དེ་ཚོ་བོད་ཡིག་གི་སྟེང་ནས་ཚུར་བསྒྱུར་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཚུར་བསྒྱུར་ན་ང་ཚོ་བོད་སྐད་དང་བོད་ཡིག་ལ་ཨ་ནི་ཡིག་ཆ་ཚང་མ་དེ་ཡོད་པ་ཡིན་ན། ཨ་ནི་ཚན་རིག་ཤེས་བྱ་དེ་ཚོ་ཚང་མ་ང་ཚོ་བོད་ཡིག་དང་བོད་སྐད་བརྒྱབ་ནས་དེའི་སྟེང་ལ་སློབ་སྦྱོང་བྱེད་ཐུབ་ཀྱི་ཡོད་རེད། མ་གཏོགས་ལས་ཨ་ནི་ང་ཚོ་བོད་ཡིག་བོད་སྐད་ཀྱི་སྟེང་ལ་དེང་རབས་ཀྱི་ཤེས་བྱ། དེང་རབས་ཀྱི་ཚན་རིག་གི་དེ་ཚོ་མེད་པ་ཡིན་ན། ད་ང་ཚོ་ཨ་ནི་དེ་ཚོ་སློབ་སྦྱོང་བྱེད་ཡ་ལ་དཀའ་ལས་ཆགས་ཡོང་གི་ཡོད་རེད། བྱས་ཙང་དེང་སང་གི་གློག་ཀླད་ཡིན་ན་འདྲ། ཨ་ནི་རྫས་འགྱུར་ཡིན་ན་འདྲ། རྩིས་རིག་ཡིན་ན་འདྲ། ཨ་ནི་དངོས་རྫས་ཡིན་ན་འདྲ། དེ་ཚོ་ཚང་མ་དེ་ང་ཚོ་བོད་ཡིག་གི་སྟེང་ནས་བསྒྱུར། དེ་ག་ནང་བཞིན་གྱི་བོད་ཡིག་སྟེང་ལ་སློབ་ཁྲིད་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་དཔེར་ན་ང་ཚོ་བོད་ཀྱི་ཤེས་རིག་ཡར་རྒྱས་གཏོང་ཟེར་ཡ་དེ་དེ་ལ་ཟེར་གི་ཡོད་རེད་མ་གཏོགས། ང་ཚོ་བོད་ཀྱི་ཤེས་རིག་ཡར་རྒྱས་གཏོང་གི་ཡིན་ཟེར་སྲོལ་རྒྱུན་གྱི་རིག་གནས་ཀྱི་གཞུང་བཀའ་པོད་ལྔ་དེ་ཡར་ཀློག་མར་ཀློག་བསྡད་ཟེར་གི་ཡར་རྒྱས་མ་རེད་དེ། དེ་ནི་ཨ་ནི་ད་རྒྱ་སྐད་ལ་ཟེར་ན་ཡན་དེའི་ཐག་གཅོད་ཐག་ཟེར་ཡ་དེ་ཡར་རྒྱས་འགྲོ་མ་ཐུབ་པ་གི་བྱ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ཡོང་དུས་ད་ང་ཚོ་དཔེར་ན། བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཨ་ནི་དུས་རབས་17 18ཀྱི་བར་ལ། འགྲོ་སོང་མང་པོ་ཅིག་བཏང་། དཀའ་ལས་མང་པོ་ཅིག་བརྒྱབ་ནས་རྒྱ་གར་གྱི་བཀའ་བསྟན་འགྱུར་ཚང་མ་དེ་བོད་ཡིག་ལ་ཅིག་བསྒྱུར་ཚར་དུས། དེང་སང་འཛམ་བུ་གླིང་གི་ཨ་ནི་བོད་ཀྱི་བཀའ་བསྟན་འགྱུར་ཟེར་ཡ་ཅིག་མ་གཏོགས་རྒྱ་གར་བཀའ་བསྟན་འགྱུར་ཟེར་གི་ཡོད་མ་རེད། བཀའ་དང་བསྟན་འགྱུར་ལ་ཞིབ་འཇུག་བྱེད་དགོས་ན་ཡིན་གཅིག་མིན་གཉིས་བོད་སྐད་བོད་ཡིག་ལ་སློབ་སྦྱོང་བྱེད་བསྡད་ཡ་ཅིག་ཆགས་འདུག་བ། འོ་དེ་བྱས་ཡོང་དུས་ད་ང་ཚོ་ད་ལྟ་བོད་ཡིག་གི་སྟེང་ནས་ཆོས་ལུགས་ཀྱི་སྒོ་ནས་འཛམ་བུ་གླིང་གི་སྟེང་ནས་བོད་སྐད་བོད་ཡིག་དེ་ཨང་དང་པོ་ཆགས་བསྡད་ཡོད་རེད། ད་ཚན་རིག་གི་ཤེས་བྱ་དེ་ད་ལྟ་ང་ཚོ་གིས་མ་བསྒྱུར་པ་ཡིན་ན། མ་འོངས་པ་ལ་ཚན་རིག་སློབ་སྦྱོང་བྱེད་ཡ་ལ་བོད་སྐད་ཀྱིས་ཕན་མ་ཐོགས་པ་ཆགས་ཡོང་དུས་བོད་སྐད་དེ་ག་ལེ་ག་ལེ་རྗེས་ལུས་ཆགས་འགྲོ་གི་རེད། དེ་ང་ཚོ་དེ་ལས་དེ་དཔེ་གལ་ཆེན་པོ་ཅིག་རེད། དེང་སང་ཚང་མ་གིས་ཆོས་ལུགས་འདྲ་པོ་དེ་ཨ་ནི་རྒྱ་ནང་ལ་ཡོད་མཁན་གྱི་བླ་མ་ཚོ་གི་ཆོས་ལུགས་དེ་ཚོ་དེ་རྒྱ་ཡིག་ལ་ཕར་བསྒྱུར། ཕྱི་རྒྱལ་ཡིན་མཁན་དེ་ཚོ་གི་དབྱིན་ཇི་ལ་ཕར་བསྒྱུར་དགོས་དུས། ད་ལྟ་ང་ཚོ་ཆོས་ཀྱི་རིག་གཞུང་དེ་ཚང་མ་རྒྱ་ཡིག་དང་དབྱིན་ཇི་བསྒྱུར་ཚར་དུས། མ་འོངས་པ་ང་ཚོ་བོད་སྐད་བོད་ཡིག་ལ་ཞེ་དྲག་དོ་སྣང་མེད་མཁན་གྱི་ཆགས་འགྲོ་གི་འདུག་བ། ད་ང་ཚོ་གི་ཡ་ག་རེ་ཟེར་ན། ང་ཚོ་ད་ལྟ་གཞོན་ནུ་ཚོ་ལྷག་པར་ཅན་དུ་སློབ་གྲྭ་ཆེན་པོ་ཨ་ནི་ལས་རིགས་ཁག་གི་ལས་ཀ་བྱེད་མཁན་དེ་ཚོ་གི་ཚན་རིག་ཤེས་བྱ་དེ་ཚོ་བོད་ཡིག་བོད་སྐད་སྟེང་ཚུར་བསྒྱུར་ནས་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་རྒྱ་སྐད་རྒྱ་ཡིག་ལ་དཔེ་ཅིག་བཏང་ན། འཛམ་བུ་གླིང་གི་ཤེས་བྱ་ཚན་རིག་མང་ཆེ་བ་དེ་ཕྱི་རྒྱལ་ནས་ཐོན་བསྡད་ཀྱི་ཡོད་རེད། དབྱིན་ཇི་གི་ཐོག་ལ་ཐོན་གྱི་ཡོད་རེད། ཕ་རན་སི་གི་ཐོག་ལ་ཐོན་གྱི་ཡོད་རེད། དེ་འདྲ་ཅིག་ཐོན་ཚར་དུས་ནས་ལམ་སང་ལ་ཨ་ནི་ཚན་རིག་གི་ཐ་སྙད་གསར་པ་དེ་ཚོ། ཚན་རིག་གི་རིག་གཞུང་གསར་པ་དེ་ཚོ་ང་ཚོ་རྒྱ་ཡིག་རྒྱ་སྐད་ལ་བསྒྱུར་ཚར་འདུག་བ། བྱས་ཙང་ང་ཚོ་རྒྱ་རིགས་སྤུན་ཟླ་ཆེ་བ་ལ་དཔེ་བལྟས་ནས་ང་ཚོ་སློབ་སྦྱོང་བྱེད་དགོས་ཡ་མང་པོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དཔེར་ན་ད་ལོ་ཚན་རིག་གི་གཞུང་ལུགས་གསར་པ་ཅིག་ཐོན་ན། ཟླ་བ་རྗེས་མ་མ་མཐའ་ན་ལོ་རྗེས་མ་ནང་ལ་རྒྱ་ཡིག་རྒྱ་སྐད་དེ་ཆ་ཚང་བཟོ་ཚར་འདུག་བ། འོ། ང་ཚོ་ཐད་ཀར་དུ་དབྱིན་ཇི་དེ་དེ་ཚོ་མ་བཟོ་ན་ཡང་། རྒྱ་ཡིག་རྒྱ་སྐད་ལ་བསྒྱུར་ཚར་བ་དེ་ཚོ་ལམ་སང་བོད་ཡིག་བོད་སྐད་སྟེང་ཚུར་བསྒྱུར་དགོས་པ་ཡིན་ན། མ་འོངས་པ་ལ་ཨ་ནི་ང་ཚོ་བོད་ཡིག་དང་བོད་སྐད་བརྗེས་ནས་ཚན་རིག་སློབ་སྦྱོང་བྱེད་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་དཔེར་ན་ང་ཚོ་དེང་སང་ཨ་ནི་དཔེར་ན་ཁ་པར་གྱི་ཕན་ག་འདྲ་ཅིག་ཐོགས་འདུག་ཁ་པར་ནང་ལ་བོད་ཡིག་ཡོང་ཚར་དུས་བོད་པ་གི་ཡིག་རྨོངས་སེལ་ཡ་གཙོ་བོ་འདྲ་བོ་དེ། ཀུ་ཤུ་ཁ་པར་དེ་གིས་བྱས་སོང་ང་། འབྲོག་པ་དེ་ཚོ་ཚང་མ་བོད་ཡིག་འབྲི་ཤེས་ཡ། ཨ་ནི་མང་ཆེ་བ་དེ་དེ་གིས་སྟོན་བསྡད་ཀྱི་ཡོད་རེད། འཕྲུལ་ཆས་ཀྱི་ནུས་པ་དེ་བསམ་གྱིས་མི་ཁྱབ་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་མ་འོངས་པ་ལ་གློག་ཀླད་ཀྱི་ནང་ལ་ལས་ཀ་འདི་ཚོ་ཚང་མ་བོད་ཡིག་ནང་ལ་ལས་ཐུབ་ཡ་དང་བོད་ཡིག་སྟེང་ལ་འབྲི་ཐུབ་ཡ་བཤད་ཐུབ་ཡ་བཟོ་ཡ་དེ་དཔེ་གལ་ཆེན་པོ་ཅིག་འདུག་བྱས་ཙང་ང་ཚོ་སློབ་གསོ་ཟེར་ཡ་དེ་ལ་ཅི་ཡང་ཀ་ཁ་ག་ང་ཁེར་སྦྱོང་ཟེར་ཡ་དང་ཡི་གེ་སྦྱོར་ཀློག་ཅིག་ཁེར་སྦྱོང་ཟེར་ཡ་དེ་འདྲ་པོ་ཅིག་ཟེར་གི་མེད། སློབ་གསོ་ཟེར་ཡ་དེ་ལ་ཚན་རིག་དཔལ་འབྱོར། ཆབ་སྲིད་ཚང་མ་དེ་ཤེས་ཐུབ་པ། བསམ་བློ་འཁོར་ཐུབ་པ། ལྷག་པར་དུ་ང་ཚོ་སྤྱི་ཚོགས་རིག་པ། དཔལ་འབྱོར་རིག་པ། ཆབ་སྲིད་རིག་པ་དེ་ཚོ་ཚང་མ་དཔེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་བོད་ཀྱི་ལུང་པ་ལ་ཁྲིམས་ལུགས་དེ་ཡར་རྒྱས་གཏོང་། ཁྲིམས་ལུགས་དེ་ཚང་མ་གིས་ཤེས་ཡ་བྱས་ཏེ་དཔེ་གལ་ཆེན་པོ་ཅིག་འདུག་ཨ་ནི། དཔེར་ན་ང་ཚོ་ཕྱི་རྒྱལ་གྱི་མི་འདྲ་པོ་བྱས་ན་རང་བྱུང་ཚན་རིག་གི་ཡིག་ཆ་ཅིག་སླེབས་ཚར་དུས་ལམ་སང་ཁོ་རང་ཚོ་སྐད་ཡིག་ལ་བསྒྱུར་ཚར་བ་རེད། ཁོ་རང་ཚོ་སྐད་ཡིག་ལ་བསྒྱུར་ནས་ཨ་ནི་ཁོ་རང་ཚོ་དར་སྤེལ་གཏོང་གི་ཡོད་པ་རེད། དཔེར་ན་ང་ཚོ་གི་ཨ་ནི་ཆོས་ཀྱི་ཡིག་ཆ་དེ་ཚོ་རྒྱ་ཡིག་ལ་བསྒྱུར། དབྱིན་ཇི་འདྲ་པོ་ཕར་བསྒྱུར་དུས་ཕྱི་རྒྱལ་མི་དེ་ཚོ་གིས་ཁྱོད་རང་ཚོ་དེ་བོད་ཀྱི་རིག་གཞུང་འདི་ཚོ་ཕར་བསྒྱུར་དགོས་པའི་རྒྱུ་མཚན་ག་རེ། འདི་བསྒྱུར་ན་ཁོ་རང་ཚོ་སུ་ལ་དགོས་ན་དེ་གིས་བསྒྱུར་གི་རེད་པ། མི་སུ་གིས་དེ་འདྲ་ལབ་ཡོང་གི་འདུག་བ། བསམ་བློ་གཏིང་ནས་ང་བསམ་བློ་གཏོང་སྟངས་ཁ་ཁ་རེད། ད་ཡིན་ན་ཡང་ང་རང་ཚོ་ཡང་ཅིག་གནས་སྐབས་ལ་ཁ་ལག་ཟ་ཡ་ཅིག་དཔེ་ཆ་བཟོ་ཡ་ཅིག་ལ་ཐུག་ནས་ཨ་ནི་དཔེ་ཆ་དེ་ཚོ་བོད་ཀྱི་རིག་གཞུང་དེ་ཚོ་ཕར་བསྒྱུར་ཡ་དེ་ཚོ་ལ་ཨ་ནི་ཅིག་དགོས་རུ་དགོས་ཀྱི་ཡོད་ས་རེད། ད་དེ་འཚོ་བ་སྐྱེལ་གི་རེད་བ། ཡིན་ན་ཡང་གལ་ཆེ་ཡག་གི་བསམ་བློ་དེ་ང་ཚོ་ཚུར་བསྒྱུར་ཡ་དེ་ལ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་དེའི་སྟེང་ལ་ཡང་ངས་དེ་ཟེར་མི་ཁ་ཤས་ཀྱིས་ང་ཚོ་ཆ་དྲིལ་བསྒྲགས་བཟོ་དགོས་ཡ། དཔེར་ན་བོད་ཀྱི་ལོ་རྒྱུས་འདྲ་པོ། ཨ་ནི་ཕྱི་ལ་དྲིལ་བསྒྲགས་ཤུགས་ཆེན་པོ་བཟོ་དགོས་ཡ་དེ་ཚོ་རྒྱ་སྐད་རྒྱ་ཡིག་དབྱིན་ཇི་ལ་བསྒྱུར་ན་ཕར་དྲིལ་བསྒྲགས་བྱས་ན་ཤུགས་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་ག་ཚོད་གང་ལྟར་དང་བོད་སྐད་བོད་ཡིག་ནང་དྲིལ་བསྒྲགས་བྱས་ན་ཤུགས་ཆེན་པོ་ཞེ་དྲག་འགྲོ་ཐུབ་ཀྱི་མ་རེད་བ། དེ་གཅིག་ཡིན། ཨ་ནི་ད་དོན་དག་གསུམ་པ་འདྲ་པོ་དེ་ག་རེ་ཟེར་ན། ཡང་ངས་ཀྱི་བོད་སྐད་བོད་ཡིག་ཤུགས་ཆེན་པོ་ཟེར་ཡ་དེ་འདུག་གཞན་དག་སྦྱོང་མ་ཆོག་པ་འདྲ་པོ་དེ་འདྲ་ཡང་མེད། ང་ཚོ་དེ་ཚུར་བསྒྱུར་ཡག་གི་གོ་རིམ་ནང་དུ་ཨ་ནི་ཕྱི་ལོགས་ཀྱི་ཐ་སྙད་བེད་སྤྱོད་གཏོང་ན་འགྲིག་གི་རེད། དེ་དབྱིན་ཇི་གི་ནང་ལ་དཔེར་ན་ཕ་རན་སི་གི་སྐད། འཇར་མན་གི་སྐད། རོ་མ་ལ་ཏིན་གི་སྐད་དཔེ་མང་པོ་བེད་སྤྱོད་གཏོང་བསྡད་ཀྱི་ཡོད།